འདི་ནི་ནུབ་ཨ་ཧྥེ་རི་ཁའི་ནང་བྱུང་བཞིན་པའི་ཡ་ང་བའི་གནས་ཚུལ་ཞིག་རེད། དམག་དཔོན་ཁག་ཅིག་རྒྱལ་ཁབ་འདིའི་བདེ་འཇགས་དང་འཛིན་སྐྱོང་བྱེད་སྟངས་ལ་འདོད་པ་མ་ཁེངས་པར། གཞུང་གི་འགོ་ཁྲིད་བཙོན་ལ་བཅུག་ནས་ཁོ་ཚོས་རྒྱལ་ཁབ་འཛིན་སྐྱོང་གི་འགན་འཁུར་རྒྱུ་ཡིན་པར་བསྒྲགས་འདུག། གནས་ཚུལ་འདི་དེ་སྔོན་2021གི་ལོར་མ་ལི་རྒྱལ་ཁབ་ཏུ་བྱུང་ཞིང་། ལོ་དེའི་ལོ་མཇུག་ལ་གྷེ་ནེ་རྒྱལ་ཁབ་དང་། 2022གི་ལོར་སྦུར་ནི་ཁ་ཧྥ་སོ་རུ་བྱུང་ལ། ལོ་འདིའི་ཟླ་སྔོན་མའི་ནང་ནེ་ཇར་དུ་བྱུང་བ་རེད། ནེ་ཇར་གྱི་གསར་འགྱུར་སློང་ཁང་གི་མགྲིན་ཚབ་པས་དེ་རིང་2023ལོའི་ཟླ་བདུན་པའི་ཚེས་26གི་ཉིན་དམག་སྡེ་གི་ངོས་ནས་དེ་སྔོན་གྱི་སྲིད་དབང་མཇུག་རྫོགས་པར་ཐག་བཅད་པ་ཡིན་པའི་གསལ་བསྒྲགས་སྤེལ། ཡིན་ན་ཡང་ད་ཐེངས་ནེ་ཇར་དུ་བྱུང་བའི་གསར་འགྱུར་ནི་ནུབ་ཨ་ཧྥེ་རི་ཁའི་རྒྱལ་ཁབ་གཞན་དུ་བྱུང་བའི་གསར་འགྱུར་དང་མི་འདྲ་བར། འདིའི་ཐད་ཨ་མི་རི་ཀ་གི་ངོས་ནས་དུས་དང་རྣམ་པ་ཀུན་ཏུ་དོ་སྣང་ཆེན་པོ་བྱེད་བཞིན་ཡོད་དེ། ནེ་ཇར་ལ་མཚོན་ན། ཨ་རིའི་ས་ཧེ་རུ་དབྱི་སི་ལམ་དྲག་སྤྱོད་པར་ཁ་གཏད་འཇལ་སྐབས་ཀྱི་མཉམ་འབྲེལ་མཐུན་གྲོགས་རྒྱལ་ཁབ་གཙོ་བོ་ཡིན་ལ། རྒྱལ་ཁབ་འདིར་ཨ་རིའི་མི་མེད་གནམ་གྲུ་དང་དམག་མི་བརྒྱ་ཕྲག་ཁ་ཤས་ཡོད་པ་རེད། Less than two weeks ago, we had here ཨ་རིར་ཡོད་པའི་ནེ་ཇར་གྱི་གཞུང་ཚབ་ཆེན་མོས་བདུན་ཕྲག་གཉིས་མ་ཟིན་གྱི་གོང་ལ་ང་ཚོའི་དམག་སྡེའི་མི་སྣ་ཨ་མི་རི་ཀར་ཡོང་ནས་ཨ་རིའི་གཞུང་དང་གྲོས་མོལ་ཚོགས་འདུ་འཚོགས་ཤིང་། སྐབས་དེར་ཨ་རིའི་རྒྱལ་སྲུང་ལྷན་ཁང་དང་ཕྱི་སྲིད་ལས་ཁུངས་སུ་ཡང་ཕྱིན་པ་ཡིན། ཡིན་ན་ཡང་དེ་ནས་བདུན་ཕྲག་གཅིག་གི་རྗེས་སུ་གནས་སྟངས་འདི་ལྟ་བུ་ཞིག་ཆགས་པ་རེད་ཟེར། དཔྱད་བརྗོད་པས་ཨུ་རུ་སུའི་ཝ་གི་ན་ལས་དམག་གིས་ཁྱིམ་མཚེས་རྒྱལ་ཁབ་ཏུ་གཞིས་ཆགས་ས་འཚོལ་བཞིན་པ་ལྟར། ནེ་ཇར་ལྟ་བུའི་ཐོན་ཁུངས་ཕུན་སུམ་ཚོགས་ཤིང་ཉམས་ཞན་པའི་རྒྱལ་ཁབ་ནི་དེ་ལྟར་རྒྱལ་ཁབ་གཞན་གྱི་དམིགས་འབེན་དུ་འགྱུར་རྒྱུའི་ཉེན་ཁ་ཡོད་པར་བཤད་འདུག་སྟེ། This is a proxy war. ས་གནས་འདི་ལྟ་བུར་མཚོན་ན། ཨ་རི་དང་ཨུ་རུ་སུ། རྒྱ་ནག་བཅས་ཀྱི་ཤུགས་རྐྱེན་ཐེབས་ངེས་ཤིང་། དེ་ཡང་ཨུ་རུ་སུས་ཝ་གི་ན་ལས་དམག་སྤྱད་ནས་དབང་དུ་བསྡུ་རྒྱུ་དང་། རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་བརྒྱུད་ནས་རྒྱལ་ཁབ་འདིར་དཔལ་འབྱོར་གྱི་དམག་འཐབ་སློང་ངེས་པའི་དཔྱད་བརྗོད་སྤེལ་འདུག། ཡང་འདིའི་ཐད་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། ཨུ་རུ་སུའི་ཝ་གི་ན་ལས་དམག་གིས་གནས་ཚུལ་འདི་དག་སྤྱད་ནས་རང་ཉིད་ཀྱི་ཁེ་ཕན་གཉེར་བཞིན་པ་ནི་རྒྱུན་ལྡན་ཞིག་རེད་ལ། ཁོ་ཚོས་སྒེར་གྱི་དཔལ་འབྱོར་གྱི་ཁེ་ཕན་གཉེར་རྒྱུ་ལས་གཞན། གླིང་ཆེན་ཨ་ཧྥེ་རི་ཁའི་ནང་ནུས་ཤུགས་རྒྱ་སྐྱེད་ཐབས་བྱ་སྲིད་པར་བཤད་འདུག། A lot of Africans don't see United States as a གཞན་ཡང་དཔྱད་བརྗོད་པས་ཧྥེ་གླིང་གི་གནས་སྟངས་འདིའི་ཐད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤུགས་རྐྱེན་ཐེབས་སྲིད་ན་ཡང་། འདིའི་ཐད་ནས་ཨ་རི་ལ་མཚོན་ན་ཡང་ཨུ་རུ་སུ་དང་རྒྱ་ནག་ལ་ཁ་གཏད་འཇལ་དགོས་པས་མཐའ་གཅིག་ཏུ་བྱེད་ཁག་པོར་གྱུར་ཡོད་པར་བཤད། དེང་སྐབས་ཨ་རི་སོགས་ནུབ་ཕྱོགས་རྒྱལ་ཁབ་དག་གིས་ནེ་ཇར་དུ་རོགས་སྐྱོབ་བྱ་རྒྱུ་མཚམས་བཞག་ཅིང་། ཧྥེ་གླིང་ནུབ་མའི་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱིས་ནེ་ཇར་གྱི་གསར་འགྱུར་སློང་མཁན་གྱི་འགོ་ཁྲིད་ལ་གཟའ་ཉི་མའི་ཉིན་བར་དུ་སྲིད་འཛིན་གྱི་གོ་གནས་སླར་གསོ་བྱ་དགོས་པའི་རེ་འདུན་བཏོན་ཅིང་། གལ་ཏེ་ཁོ་ཚོས་ངོས་ལེན་མ་བྱས་ཚེ་དྲག་ཤུགས་སྤྱོད་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག།